ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའུ་ད་ཅིག་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་5པའི་ཚེས་21ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའུ་ད་ཅིག་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ཧེ་ད་གནས་ཚུལ་ཅིག་ཐོན་གི་འདུག་དེ་ར་སོང་ཙང་ད་དེ་ཡང་ད་ག་ཟེར་དེ་ཧེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའུ་ད་ཅིག་གྲོས་བསྡུར་སོགས་ཅིག་ཡག་པོ་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་གྲོས་གཞི་དོན་ཚན་14ཡི་སྐྱོ་ཅིག་ཁའུ་ད་ཅིག་ཨ་རི་ལ་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ད་དེ་ཡང་སྤྱིར་བཏང་དེ་ད་ལྟ་ཨི་རན་ཁའུ་ད་ཅིག་གྲོས་གཞི་སོགས་ལ་ཁ་སང་དུ་ད་ཨ་རི་ངོས་ནས་ལམ་སང་བས་ད་ཅིག་རྒྱབ་སྐྱོར་སོགས་ར་གལ་ཆེ་མི་འདུག་དེ་ཡིན་ན་ཡང་གང་ལྟར་ཡང་ཁ་སང་ད་ག་ཟེར་དེ་ཚེས་ཕལ་ཆེར་19དང་20ནང་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ད་འདི་ད་ལྟ་ཨི་རན་དེར་ད་ཅིག་གྲོས་གཞི་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ལན་ཅིག་སྤྲད་ཡོད་བ། ཡང་མིན་ན་ཨ་ནི་ཨ་རི་ཁོ་རང་དེར་ད་ཅིག་ཡང་གྲོས་གཞི་གསར་བ་སོགས་ཅིག་ཕར་ད་ཨི་རན་ལ་སྤྲད་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ར་སོང་ད་འདི་ད་ལྟ་གྲོས་གཞི་གསར་བ་སྤྲད་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་20ཉིན་སོགས་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ཨ་ནི་ཨི་རན་གྱི་ངོས་ནས་འདི་ད་ལྟ་ཨ་རི་དེར་ད་ཅིག་ལན་ཡིན་ན་རེམ་གའུ་ད་ཅིག་གྲོས་གཞི་གསར་བ་དེ་ག་ལ་ད་འདི་ཟེར་ད་ཅིག་ལྟ་ཞིབ་བྱེད་ཡམ་དེ་ག་ལ་གང་ལྟར་བས་ད་ཅིག་ཉམས་ཞིབ་སོགས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས་ཨ་ནི་དེ་ད་ལྟ་གྲོས་གཞི་གསར་བ་དེ་ག་ལ་ཉམས་ཞིབ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་ད་ལྟ་ཚེས་21ཉིན་སོགས་ལ་ཨ་ནི་པ་ཀི་སི་ཐན་དེར་ད་ཅིག་དམག་མི་ད་ལྟ་ཁ་སང་དམག་དཔོན་ཡིན་ན་མ་ད་ལྟ་ཨ་སི་མུ་ནི་དེ་ཡང་བསྐྱར་ཕར་ཨི་རན་ནང་ལ་ཅིག་འགྲོ་གི་འདུག་ཨ་ནི་ཁོ་ཨི་རན་ལ་འགྲོ་གི་ད་ཕལ་ཆེར་ཁོ་གི་ནས་ད་ལྟ་ཨ་རི་གི་དེར་ད་ཅིག་ལན་སོགས་ར་ཡིན་ན་མེད་ཡང་གང་ལྟར་ཨ་རི་གི་གང་ལྟར་ལྟ་སྟངས་སོགས་ཅིག་ཁུར་བྱས་གང་ལྟར་ཕར་ད་ཅིག་ཨི་རན་ནང་ལ་འགྲོ་གང་ལྟར་བས་ད་ཨི་རན་ག་ད་ཅིག་འགོ་ཁྲིད་དེ་ཐུག་ཅིག་ཡང་བསྐྱར་ཅིག་གྲོས་བསྡུར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཟེར་ལ་ཡང་ད་ལྟ་ག་ཟེར་དེ་ཨ་རི་དང་ཨི་རན་གཉིས་བར་ལ་ཡང་འགོ་ནས་གང་ལྟར་བས་ད་ཅིག་ཡང་གྲོས་བསྡུར་སོགས་ཤུགས་ཆེ་བོ་ཞིག་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཨི་རན་གྱི་ངོས་ནས་ད་ཅིག་ད་ལྟ་ཨ་རི་གི་གྲོས་གཞི་གསར་བ་སོགས་ལ་ད་ཅིག་ཉམས་ཞིབ་སོགས་བྱས་ཉམས་ཞིབ་བྱས་ཙམ་མ་ཡིན་པ་དེ་བྱས་ཚར་རྗེས་ནས་ཁོང་ཚོ་ལན་ཅིག་སྤྲད་པའི་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་ད་དེ་འདྲའི་རྣམ་འགྱུར་བསྟན་པ་ནང་ལྟ་ཡི་འདི་ད་དེ་ད་ལྟ་རྣམ་འགྱུར་བསྟན་སོང་ལ་ཨ་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་ཡང་ཁ་སང་ཚེས་22སོགས་ལ་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་བྱས་ལབ་ན། ད་འདི་ད་ལྟ་ག་ཟེར་དེ་ད་ལྟ་ཨི་རན་གྱི་ལན་དེ་ག་དུས་སྤྲད་མ་སྤྲད་དེ་ག་ལ་གང་ལྟར་ག་དུས་སྤྲད་མ་སྤྲད་དེ་ག་ལ་ཨ་ནི་ཨ་རིའི་སྲིད་འཛིན་ངོས་ནས་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ད་ལན་ཉི་མ་གཉིས་གསུམ་ཅིག་སྒུག་གི་ཡིན། རོ་ད་དེ་སྒུག་གས་ད་དེ་གང་ལྟར་ད་ལྟ་ཚེ་ལ་དེ་གནད་འགག་ཞིག་གནད་འགག་ཁ་སང་ད་དེ་གང་ལྟར་ད་དེ་ཆ་ད་ཅིག་ཨ་རི་མཉམ་དུ་གྲོས་བསྡུར་བྱེད་མཁན་གྱི་ཨི་རན་འགོ་ཁྲིད་ཚོ་གང་ལྟར་ཁ་སང་ཉི་མ་འགོ་ཁྲིད་དང་མ་འདྲ་བ་ཏིག་ཡག་ག་ཏིག་ག་ད་ཅིག་ད་དེ་ཏང་ད་སྲིད་འཛིན་ཁྲོམ་བཤད་སྟངས་འགྲོ་རོ་བ་ད་ཡིན་ན་གང་ལྟར་ཏིག་ཡག་ག་ཏིག་གང་ལྟར་ཁོང་ཚོ་ཐོ་གནས་པ་གང་ལྟར་ཁོང་ཚོ་ཏིག་བས་དེ་ངའི་གནས་ཚུལ་ལ་བསམ་བློ་བཏང་མཁན་དེ་རེད་ཤག་འོ་དེ་འདྲ་སོང་ཙང་གང་ལྟར་ད་ཉི་མ་གཉིས་གསུམ་ད་སྒུག་གས་ཡིན། ད་དེ་སྒུག་གས་ད་བས་དེ་ད་དེ་མ་སྒུག་ཐོག་ནས་ལམ་སང་ཕར་དྲག་རྒོལ་བྱས་ཚར་བ་ད་ཡང་ཉི་མ་གཉིས་གསུམ་སྒུག་ན་ཡག་གི་རེད་ས། དེ་ག་རེ་ཟེར་ན་གལ་སྲིད་ཨི་རན་ལན་དེ་ཡང་མ་སྒུག་ཚེ་ཕར་ལམ་སང་བས་དེ་བྲེལ་བྲེལ་འཚུབ་འཚུབ་ངང་ནས་ཕར་དྲག་རྒོལ་དེ་བྱས་ན་དེའི་སྐབས་སུ་ད་ཡང་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་དམག་འཁྲུག་ཤོར་ཡ་ཨ་ནི་དེ་ཙམ་མ་ཡིན་པ་ཡང་མི་མང་སྐྱེ་བོ་མང་པོ་གི་ཚེ་སྲོག་ལ་དཀའ་ངལ་འཕྲད་རོ། འོ་དེ་འདྲ་སོང་ཙང་མི་མང་མང་པོ་ཡི་གང་ལྟར་ཚེ་སྲོག་སྐྱབས་པའི་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ཉི་མ་གཉིས་གསུམ་ཅིག་སྒུག་གི་ཡིན་ཟེར་དེ་འདྲ་ཡང་བས་གསལ་བསྒྲགས་སྲིད་འཛིན་ཁྲོམ་གྱིས་བྱས་འདུག་བ། ད་ཡིན་ན་ཉི་མ་གཉིས་གསུམ་སྒུག་གི་ཡིན་ན་བས་རྒྱུན་རིང་པོ་ཞེ་པོ་འདུག་ད་གས་སྒུག་ཐུབ་ས་མ་རེད་ད། ཨ་ནི་དེ་ཙམ་མ་ཡིན་པ་ཉི་མ་གཉིས་གསུམ་སྒུག་ཚར་རེ་རྗེས་ནས་གང་ལྟར་ད་ཨི་རན་གྱི་ལན་ཞིག་ད་ཨ་རི་ལ་རག་གི་ཡོད། ད་དེ་གི་ལན་དེ་ཡིན་གཅིག་མིན་གཅིག་ད་ད་ལན་ལན་ཡག་པོ་ཞིག་དགོས་ཀྱི་རོ། ད་དེ་ལན་ཡག་པོ་ཙམ་བས་དེ་བརྒྱ་ཆ་དུ་མ་སོང་ན་100%ནས་100%བར་དུ་གང་ལྟར་ལན་ཡག་པོ་དེ་དགོས་རེད། གལ་སྲིད་ད་ལན་ལན་ཡག་པོ་མ་སྤྲད་ན་ནི་བས་དེ་ད་སྤྱིར་བཏང་ད་སྲིད་འཛིན་ཁྲོམ་ལབ་ཐོག་ན་གང་ལྟར་ཞེ་པོ་བྱས་ཡིན་མིན་དེ་འདྲ་གང་ལྟར་ཁོ་རང་བས་གསལ་བསྒྲགས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་མཉམ་དུ་དུང་དེ་ད་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གསལ་བོ་ཅིག་ག་རེ་ཟེར་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་རྙོག་དེ་ད་ཅིག་ཞི་བའི་ལམ་ནས་སེལ་གྱི་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཅིག་དྲག་པོའི་ལམ་ནས་གང་ལྟར་ཞི་དྲག་ག་རེ་ཐོག་ནས་སེལ་གྱི་ཡིན་ན་མིན་ན་ད་གང་ལྟར་འདི་དཀའ་ངལ་སེལ་ག་ད་ང་ཚོ་གོམ་སྟབས་ལ་བ་རེད་མ་གང་ལྟར་བང་རིམ་ད་མ་སོང་ད་མཐའ་མ་དེ་སླེབས་ཚར་ལ་བ་རེད། ད་མཐའ་མ་དེ་སླེབས་སྟངས་ག་རེ་སོང་ད་འདི་གང་ལྟར་ཡག་ཤོས་བྱུང་ན་ད་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་བར་ལ་གྲོས་བསྡུར་བྱེད་འདུག་ད་འདི་གྲོས་བསྡུར་དེ་ལ་འབྲས་བུ་ཅིག་ཐོན་དགོས་རེད། གལ་སྲིད་ད་དེ་ལ་འབྲས་བུ་ཅིག་མ་ཐོན་ཡིན་པ་ད་དྲག་པོ་རང་ནས་འགོ་བཙུགས་ཡས་མེད་དེ་འདྲའི་གང་ལྟར་ཁོ་རང་པས་ད་གསལ་བཤད་འདྲ་བོ་ཅིག་བྱས་བྱས་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལན་གྱི་གྲོས་བསྡུར་བྱས་ལ་འབྲས་བུ་མ་ཐོན་པ་ན་ཡང་བསྐྱར་ཅིག་ཡང་བསྐྱར་ད་ཁ་སང་ཉི་མ་ནང་ལྟར་འགོ་ནས་འགོ་ནས་གྲོས་བསྡུར་དེ་ལ་བྱས་མེད་པའི་དེ་འདྲའི་རྣམ་འགྱུར་ཅིག་བསྟན་བྱས་ད་ཡིན་ན་དེ་རྣམ་འགྱུར་བསྟན་པ་ནང་ལྟར་གྱི་དེ་འདྲ་བོ་བྱེད་ཀྱི་ཡིན་མེད་ད་ལྟ་ང་ཚོ་ རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆགས། ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ལ་ད་ལྟ་ཁ་སང་ག་ཟེར་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་འབྲེལ་བའི་ཐོག་ནས་ཡང་ག་ད་པའི་དྲི་བ་དེ་སླེབས་སྐབས་སུ་དེ་ཚོ་ལ་སྲིད་འཛིན་ཁྲོམ་གྱིས་ཡང་ལན་འདྲ་བོ་ཅིག་ག་ཅིག་ད་དེ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་འདྲ་ལ་ཆ་མཚོན་པ་ན་ད་དེ་ཁོ་གི་སྔོན་ལ་གང་ལྟར་སྲིད་འཛིན་ཁྲོམ་གྱིས་བཀའ་ག་རེ་བཏང་རྒྱུ། ཨ་ནི་སྲིད་འཛིན་ཁྲོམ་གྱིས་གང་ལྟར་བས་ད་ཅིག་ག་རེ་བཤད་རྒྱུ་ཚང་མ་ད་ག་རང་ཁོ་གིས་བྱེད་ཀྱི་རེད་ཟེར། བྱེད་ཀྱི་རེད་ཟེར། དེ་འདྲ་སོང་ཙང་ནེ་ཐན་ཡ་ཧུ་ལ་སེམས་ཁྲལ་དེ་གལ་ཆེ་གི་ཡོད་མ་རེད་ཟེར། ཨ་ནི་ཁོ་རང་རྦད་དེ་ད་ཁ་ལོ་རྦད་དེ་མི་ཡག་པོ་ཡང་མ་རེད། གང་ལྟར་ཁོ་རང་རྦད་དེ་ད་ཅིག་ཁ་ལོ་ད་ཅིག་མི་དམིགས་བསལ་བ་ཞེ་པོ་ཅིག་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གིས་ནི་ད་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་རྒྱུ་ཚང་མ་བྱེད་ཀྱི་རེད་ལབ་ནས་དེ་འདྲ་ཡང་དེ་པའི་གསལ་པོ་འདྲ་བོ་ཅིག་བཤད་ཅིག་ད་དེ་ཤུལ་ལ་ད་དུང་གང་ལྟར་སྲིད་འཛིན་ཁྲོམ་ལ་ད་ཅིག་ནེ་ཐན་ཡ་ཧུ་གི་ཤུགས་རྐྱེན་ལབ་ཡ་མེད་ག་ནེ་ཐན་ཡ་ཧུ་གང་ལྟར་ཅིག་མགོ་སྐོར་སུ་ལ་གལ་མེད་པའི་གང་ལྟར་མགོ་སྐོར་སུ་བཏང་མེད་པའི་དེ་འདྲ་གང་ལྟར་པའི་གསལ་པོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་ནང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་20ཉིན་ཚོ་ལ་ནི་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ཨི་རན་གཞུང་གི་ངོས་ནས་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz སྟངས་འཛིན་བྱས་ཆེད་དུ་དེ་འདྲའི་གང་ལྟར་ཁོང་ཚོ་བའི་ལས་ཁུངས་གསར་པ་ར་ཅིག་བཙུགས་ཡིན་པ། དཔེར་ན་དེ་གི་ལས་ཁུངས་དེ་མིང་ལ་ཨི་རན་ནི་ Persian Gulf Straits Authorization ནས་དེ་འདྲའི་ལས་ཁུངས་བཙུགས་ཡོད་པ། འོ་ད་དེ་གི་ལས་ཁུངས་དེ་གི་ནས་ད་ཁ་སང་ཚེས་20ཉིན་ཚོ་ལ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་ Strait དང་ཧོར་མུ་སི་འབྲེལ་བའི་དེ་འདྲའི་གང་ལྟར་བས་ཁོང་ཚོ་གི་ས་བཀྲ་གསར་པ་ཞིག་བསྟན་འདུག་བ། ད་དུང་གང་ལྟར་ད་དེ་གི་ས་བཀྲ་གསར་པ་དེ་ནི་ད་རྒྱལ་སྤྱི་གི་ཅ་ལག་དབོར་མཁན་གྱི་དང་གང་ལྟར་སྣུམ་དབོར་མཁན་གྲུ་གཟིངས་ཚང་མ་དེ་ནི་འགྲོ་དགོས་ས་ནི་དེ་ནི་ག་ཚོད་འགྲོ་ཡ་ཙམ་མ་ག་ཚོད་དེ་ནི་འགྲོ་དགོས་བྱུང་ན་དང་པོ་ཨི་རན་རྩ་ནི་ཆོག་མཆན་དང་ཨི་རན་རྩ་ཨི་རན་ལ་འབྲེལ་བ་བྱེད་རོགས་ས་ནི་གལ་སྲིད་ཨི་རན་ལ་འབྲེལ་བ་དང་ཆོག་མཆན་མ་ཞུས་ཐོག་ནི་དེ་གི་ས་བཀྲ་དེ་ནི་འགྲོ་ཐུབ་ཡ་ཡོད་མ་རེད་ཟེར་བ། འདི་ཙམ་མ་ཡིན་པ་དེ་གི་ས་བཀྲ་དང་རྦད་དེ་ད་གང་ལྟར་སྔོན་མ་དང་མ་འདྲ་བ་ཁོང་ཚོ་ཞེ་པོ་ཅིག་རྦད་དེ་རྒྱ་ཆེ་བོ་ཅིག་གང་ལྟར་བསྟན་འདུག་བ། ད་རྒྱ་ཆེ་བོ་དེ་ཚོ་བྱས་ན་ཨི་རན་ཁོ་རང་གི་འགྲམ་ལ་ཡོད་རྒྱུ་དེ་རེད། གླིང་ཕྲན་གཅིག་ན་ནི་ད་ཨ་རབ་ཀྱི་རྒྱལ་ཁབ་དང་ད་UAE་གི་འགྲམ་སུ་ཡོད་རྒྱུ་དེ་རེད། UAE་གི་དེ་རེད། ད་ཅིག་ཅ་ལག་དབོར་སའི་གི་གྲུ་ཁ་དང་ཧྥུ་ཅན་ལ་ཉེ་རུ་ད་ཧྥུ་ཅན་གི་དེ་ནི་གང་ལྟར་དེ་གཉིས་བར་ཚང་མ་གང་ལྟར་ཁོང་ཚོ་གི་ས་བཀྲ་ལ་བསྟན་བཞག་འདུག་འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་ལས་སྐབས་སུ་ཨ་ནི་UAE་གི་དེར་ཡང་ཅིག་རང་བཙན་གྱི་དེར་ད་གནས་བབ་ཀྱི་ཕལ་ཆེར་མཚོ་ཁ་ཤས་ཅིག་ཕར་ཁོ་ཚོ་ལ་ཤོར་གྱི་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཨི་རན་དེ་འདྲ་གསལ་བསྒྲགས་བྱས་འདི་གསལ་བསྒྲགས་བྱས་སོང་ལ་ནི་UAE་གི་དེར་ད་ཅིག་དེ་ད་སྲིད་བློན་གྱི་རྒྱབ་ལོགས་ལ་ལམ་སྟོན་བྱེད་མཁན་དེ་ངས་ཡང་དེ་ག་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ཁ་ཚ་འདི་རྦད་དེ་ཨི་རན་གྱི་རྦད་དེ་གཉིད་ལམ་བཏང་རེད་ཟེར། དེ་ཉི་མ་ཉིན་མོ་གི་གཉིད་ལམ་བཏང་རེད། ག་རེ་ཟེར་ན་དེ་འདྲ་རྩ་བ་ཉུང་ཡང་ཁོ་རང་ཡོད་མ་རེད་ཟེར། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་དམག་འཁྲུག་ནང་ལ་ཨི་རན་ལ་ཕམ་ཁ་རག་ཚར་ཟེར། ད་རུང་ཕམ་ཁ་རག་གི་ན་ལ་ད་རུང་ད་ལྟ་ཚེ་ལ་དེ་འདྲ་གི་ས་བཀྲ་བཏན་ཙམ་མ་ས་བཀྲ་ནང་ལ་ད་ཅིག་རྒྱལ་ཁབ་ཆེ་མ་ས་ཆོ་འདི་ཚོ་རྦད་དེ་ཉིན་མོ་གཉིད་ལམ་མ་འདི་འགྲུབ་ཡ་ཁོ་རང་ཡོད་མ་རེད་ལ་འདི་འདྲ་གང་ལྟར་ཡང་བས་སྐྱོན་བརྗོད་ལ་འོ་རེ་ཁ་ལོ་ད་ཅིག་ཟུར་ཟ་འདྲ་བོ་ཅིག་བྱེད་ཀྱི། ད་ཡིན་ན་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཨི་རན་ངོས་ནས་ཡང་བསྐྱར་དེ་འདྲ་གང་ལྟར་བས་ས་བཀྲ་འདྲ་བོ་ཅིག་བསྟན་ཤག་དེ་བཞིན་ད་དེ་དུས་སུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཚུར་བྱེད་སྐབས་སུ་ཨ་ནི་ད་སྤྱིར་བཏང་དམིགས་སུ་བཀར་གྱི་ད་ལྟ་ཟེར་ལ་གྲོས་བསྡུར་ཨི་རན་གྱི་གྲོས་བསྡུར་བྱེད་མཁན་ཚོ་ག་ལ་གང་འཚམ་ཡག་པོ་དེ་འདྲ་ཡིན་པའི་དེ་འདྲའི་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་འདུག་བ། ད་ཡིན་ན་སྲིད་འཛིན་ཁྲོམ་གྱིས་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་ཡང་ད་ལྟའི་ཆར་ཉམས་ཞིབ་ཁ་ཤས་པ་ལབ་ཡ་བྱས་ན་ད་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ཕེབས་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་རན་གྱི་གྲོས་བསྡུར་བྱས་སོང་ལ་ཕ་གི་ནང་ལ་ད་ཅིག་སྟངས་འཛིན་བྱེད་མཁན་ད་ག་ད་ཕ་གི་ནང་ལ་ཐག་ཆ་མང་ཆེ་བ་ད་ད་ལྟའི་ཆར་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཧར་ཌི་ལའི་ནར་ལབ་རོ། ཧར་ཌི་ལའི་ནར་ལབ་སྐབས་སུ་ལྟ་བ་མཁྲེགས་པོ་རྙིང་ཞེན་ཆེ་བོ་རྒྱལ་ཞེན་ཆེ་བོ་ད་འོ་ད་དེ་ཚོ་རིགས་དེ་མང་ཆེ་སྟངས་འཛིན་བྱེད་འདུག་ལ། ད་རྡོག་རྡོག་བཤད་ན་ཨི་རན་གསར་བརྗེ་གི་དམག་དཔུང་གི་དེ་རེད། ད་དམག་དཔོན་ཞེད་སྣང་ཚ་བོ་དེ་རེད་ཡར་བ་རྦད་དེ་ཨ་རི་དང་ཨི་ཟི་རལ་དུ་བའི་དགྲ་མཐོང་མཐོང་བྱེད་མཁན་དེ་རེད་ཡར་བ། ད་འོ་དེ་ཚོ་རིགས་དེ་གང་ལྟར་བས་སྟངས་འཛིན་ཞེ་པོ་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་རེད། དེང་དུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཅིག་ནས་ཁ་སང་དུ་སྲིད་འཛིན་ཁྲོམ་ཁོ་རང་ལབ་པ་ནང་བཞིན་ད་ད་ལྟ་ཚེ་ལ་ངའི་གནས་ཚུལ་གྱི་ཨི་རན་གཞུང་དང་གང་ལྟར་ཨི་རན་ལ་རྒྱལ་ཁབ་དང་སུ་གིས་སྟངས་འཛིན་བྱས་ཏེ་གསལ་བོ་མེད་པའི་བཟོ་ཞིག་བཤད་འདུག་ད་དེ་ཤོད་ནས་དེ་དང་ད་ཅིག་རེད་ཤག་གང་ལྟར་ད་ལྟའི་ཆ་ལ་ཨི་རན་ནང་ལོགས་གང་ལྟར་ཏིག་ཙམ་ལོགས་ཀ་གཉིས་ཆགས་ཡོང་གི་འདུག་བ། ཏིག་ལྟ་བ་གུ་ཡངས་ང་ཅིག་དང་ལྟ་བ་རྙིང་ང་ཅིག་སླེབས་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་ནང་ལ་དེ་འདྲའི་གང་ལྟར་དཀའ་ངལ་བཞེས་པའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡིན་ན་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་ད་གང་ལྟར་16་17་དུ་འགོ་བཙུགས་བྱས་ད་ལྟ་ག་ཟེར་དེ་གྷ་ཟ་ནང་ལ་རྒྱུ་དེ་རེད། ད་ཅིག་པེ་ལི་སི་ཐན་མི་མང་ལ་ད་ཅིག་ཉི་མ་ཉི་མ་ལ་རྒས་འཁོགས་རྒྱུ་གི་ད་ཅིག་ཟ་ཡས་དང་འཐུང་ཡས་རིགས་ཚོ་རོགས་པ་བྱས་ད་དེ་འདྲ་གང་ལྟར་ཅ་ལག་སྐྱེལ་མཁན་གྱི་ད་ཅིག་ཁ་ལོ་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་ད་ང་ཚོ་འཐབ་རྩོད་པ་མང་པོ་ཞེ་པོ་ཅིག་གང་ལྟར་ཕ་གི་ནང་འགྲོ་བྱས་ཐབས་གང་ལྟར་ཁོ་ཚོ་རོགས་པ་བྱེད་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ད་གང་ལྟར་མེ་རི་ཊན་མཚོ་བརྒྱུད་ནས། ད་ཡིན་ན་དེ་འགྲོ་མཁན་ཚང་མ་ཨི་ཟི་རལ་གྱི་དམག་མི་དང་མཚོ་དམག་ཞེ་པོ་ཅིག་བཀག་ཡོད། ད་ནི་བཀག་ཡ་ཙམ་མ་ཡིན་པ་ད་མདང་དགོང་དང་ཕལ་ཆེར་ཨི་ཟི་རལ་མཚོ་དམག་གི་ནི་དེ་འདྲའི་གང་ལྟར་རོགས་པ་བྱེད་མཁན་གྱི་ད་ཅིག་མི་མང་པོ་ཞེ་པོ་ཟིན་འདུག་ད་དེ་ཟིན་མའི་སུ་ན་ལ་མི་གཅིག་ལ་ད་ལྟ་ཨི་ཟི་རལ་གྱི་དེ་ད་ཅིག་བདེ་སྲུང་སྒང་ལ་གང་ལྟར་འགན་འཁུར་མཁན་དེ་འདྲའི་བཀའ་བློན་ཅིག་གི་ནི་ཏིག་ད་ཁ་ལོ་ད་ཅིག་སྐད་སྒྱུར་སུ་ར་བཏང་ཡིན་ན་ཡང་གང་ལྟར་ཏིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་རུ་བྱས་དེ་འདྲའི་གང་ལྟར་ད་བརྙན་ཐུང་ཅིག་ཕྱི་ལོགས་ཐོན། ད་དེ་ད་ལྟ་ བརྙན་ཐུང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཕྱིའི་རྒྱལ་ཁབ་མང་པོ་ཡུ་རོབ་དང་ཨ་ནི་ཨོ་སི་ཀྲི་ལི་ཡ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་གྱི་ད་ལྟ་སྲིད་བློན་དེ་གི་བཀའ་བློན་དེ་གི་བྱེད་སྟངས་དེར་སྐྱོན་བརྗོད་ཞེ་པོ་དང་ག་ལ་ད་ག་ལ་ཁོ་པ་དེ་ངོ་རྒོལ་ཞེ་པོ་བྱས་དེ་འདྲའི་གང་ལྟར་བའི་གནས་སྟངས་རེད་ཤག་ཨ་ནི་དེ་ཕྱོགས་གང་ལྟར་དེ་ཕྱིའི་རྒྱལ་ཁབ་བྱས་ཙམ་མ་ཡིན་པ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ད་དེ་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བའི་ཡང་ཁས་ལེན་དང་གང་ལྟར་སྐྱོན་བརྗོད་དེ་འདྲ་བྱས་ཡོད་པའི་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་དེ་ནས་ཏིག་ང་ཚོ་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཕྱོགས་གཅིག་ནས་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་བྱེད་དོན་ནས་ཕྱོགས་གཞན་པ་གཅིག་ནས་གང་ལྟར་ཁོ་གཉིས་བར་ལ་ད་ཅིག་ད་དམག་ཤོར་ཡ་གི་ཉེན་ཁ་ཞེ་པོ་སླེབས་འདུག་གང་ལྟར་ད་སྤྱིར་བཏང་འབྲེལ་གཏུག་བྱེད་ཀྱི་ན་འབྲེལ་གཏུག་དེ་ནི་འབྲེལ་བ་ཞིག་དེ་ཁག་པོ་རེད་དོ། འོ་དེ་འདྲ་སོང་ཙང་ད་གང་ལྟར་དམག་ཤོར་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་ཚེས་22ཉིན་ཚོ་ལ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་ཚོའི་སྒོ་ནས་ཚུར་ཨ་རི་ལ་ཉེན་བརྡ་ཁ་ད་འདི་ག་ད་ལྟ་ཟེར་ལ་ཨི་རན་འདྲ་བོ་ཆ་མཚོན་པ་ན་ཞེ་དྲག་ག་ནི་ཐོག་ནས་གང་ལྟར་གདོང་ལེན་བྱེད་དགོས་བྱུང་ན་འདི་དཀའ་ངལ་གང་ཡང་མེད། ད་ལྟའི་ཆ་ལ་དམག་རྒྱག་དགོས་བྱུང་ཡང་ད་དེ་འདྲ་འཛེམ་འཛེམ་སྤུབ་སྤུབ་བྱེད་མཁན་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཕྱི་ཤོར་དང་རྒྱལ་ཁ་ཆ་ཤས་རྩ་བ་ཉིད་ནས་མེད། དེ་ལས་བས་དེ་གང་ལྟར་བས་དེ་གང་ལྟར་མ་ཤི་བར་དུ་འཛིང་ཡ་ཡིན་པས་དེ་འདྲའི་གང་ལྟར་ཡང་བས་ཉེན་བརྡ་འདྲ་བོ་ཅིག་བཏང་ཞིག་ཨ་ནི་དེ་མཉམ་དུ་ད་ཨི་ཟི་རལ་གྱི་ངོས་ནས་ད་ཡང་གསལ་བསྒྲགས་ད་འདི་ག་ད་ལྟ་ཚེ་ལ་ཨི་ཟི་རལ་གྱི་དམག་མི་ཚོ་བས་དེ་གྲ་སྒྲིག་ཞེ་པོ་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་འདྲ་སླེབས་ཐོག་ཁར་སོ་ག་ཚོད་སླེབས་པ་ན་ཡང་སྒོ་ནས་བརྙན་ཐུང་བཟོ་ད་ནི་དེའི་སྐབས་སུ་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཅད་ལ་ག་ན་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་ཚོ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ད་ལྟ་ང་ཚོ་རྗེས་ལ་ག་རེ་ག་ལ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།